འོ་ལགས་སོ། གླང་མཁར་རྫོང་གི་ཚོགས་གཙོས་གཙོས་བྱས་པའི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་གཏོང་གོ། དེ་ནས་ད་གཟའ་པ་སངས་ཀྱི་ལས་རིམ་འདི་ངོ་སྤྲོད་བྱེད་ཆོག་ཞུས་བྱས་ཡིན། དེ་ནས་ད་བདུན་ཕྲག་སྔོན་མ། ད་ལུང་འདྲེན་13པ་དེ་བཤད་ཚར་རེད། ད་ལུང་འདྲེན་14པ་དེ་ངོ་སྤྲོད་བྱེད་ཀྱི་ཡིན་ད་རེད། ལུང་འདྲེན་14པ་དེའི་ཡོང་ཁུངས་དེ་གོང་མས་གཏན་འབེབས་གནང་བའི་གོར་ཁའི་ལོ་རྒྱུས་བསྡུས་པར་བཀོད་པ་ཟེར་དེ་རེད། དེ་གི་བོན་པོའི་ཀླད་ཀྱི་དང་པོ། དེ་ནས་དེ་གི་ནང་གསེས་ཨ་ནི་གོང་མའི་སྙན་ངག་དང་པོ། དེ་ནས་གོང་མའི་སྙན་ངག་ཟེར་ཡ་ཚན་པ་དེ་རེད། ཨ་ནི་དེ་བྱས། དེ་ནས་ད་འདི་ཡིག་ཆ་འདི་ཕལ་ཆེར་ཕྱི་ལོ་1793གི་ལོ་བྱུང་རྒྱུ་རེད། ད་ཡང་ཡོང་ཁུངས་གཞན་དག་ཅིག་ཡོད་པ་དེ་བོད་རིག་པའི་རྒྱ་ཡིག་ཡིག་ཆའི་ཕྱོགས་བསྡུས་པར་སྐྲུན་ཟེར་དེབ་དེ་གི་དེབ་དང་པོ་གི་པར་གཞི་དེ་ཡང་ཕྱི་ལོ་1992ལོའི་ཤོག་གྲངས་དྲུག་པ་གི་ནང་ན་ཡོད་ཟེར། ད་འདིའི་ལུང་འདྲེན་འདིའི་ནང་ལོགས་ནས། བོད་མིར་བཀའ་བཏང་སྟེ་དངུལ་སྤྲད་ནས་ས་གློད། དམག་དཔུང་མང་པོ་དྲངས་ཀྱང་དགྲ་དང་དམག་ཐུབ་མེད། དམག་རྒྱགས་སོགས་ས་ཡ་1ལྷག་ཆུད་ཟོས་སུ་བཏང་ཟེར། ད་འདི་ནི་དེ་སྐོར་ལུང་འདྲེན་བརྗོད་བྱ་དེ་རེད། ད་དེ་ལ་ཡེ་ཤུ་དེ། ད་ལྟ་གི་ད་གོང་མའི་གཏན་འབེབས་ཀྱི་ཟེར་གོ་རེད། ད་ལྟ་གི་ཡིག་ཆ་འདི་གོར་ཁ་གི་ལོ་རྒྱུས་འདི་གོང་མའི་གཏན་འབེབས་ཀྱི་ཡིག་ཆ་རེད། ད་འདི་སྐད་གྲགས་ཆེན་པོ་རེད། ཁོ་རང་ཚོ་གི་ད་མན་ཇུ་གོང་མ་གི་ཅིག་མན་ཇུ་སྐབས་ཀྱི་དམག་འཁྲུག་ཆེན་པོ་བྱས་རྗེས། དམག་གི་བྱས་རྗེས་10གི་ནང་ལོགས་ཀྱི་གཅིག་དེ་བརྩི་གི་ཡོད་རེད། གོར་ཁ་མངགས་པ་དེ་ཡང་ཡིན་ཟེར་གོ་རེད། ད་གང་ལྟར་ཀྱང་དེའི་ནང་ལོགས་ནས་ད་ཡིག་ཆ་འདིའི་ནང་ནས། ད་འདིའི་རྩོམ་པ་པོ་ཡེ་ཤུ་ཅིག་བྱས་འདུག་ཡེ་ཤུ་འདི་ནི་གོང་མའི་གཏན་འབེབས་ཀྱི་ཅིག་ཅིག་ཅིག་ཟེར་བའི་ནང་དུ། ད་འདིའི་གོང་གི་ཡིག་ཆ་འདི་གོང་མའི་སྙན་ངག་ཟེར་བའི་ཚིག་གི་དེ་མ་ད་འདི་ཕྱིར་བལྟས་ན་ཆན་ལུང་གོང་མས་ལོ་བཞི་ལྔ་ཡི་རྗེས་སུ་ནི་མཐའ་མཇུག་ངོས་ལེན་བྱས་པ་ནི། ད་ལྟ་དོན་རྐྱེན་འདི་བྱུང་བའི་ལོ་བཞི་ལྔ་གི་རྗེས་ནས་ད་ལྟ་ཆན་ལུང་གོང་མ་གི་ངོས་ལེན་བྱས། ཆི་ཟིག་ངོས་ལེན་བྱས་ཡོད་ནི་རེད་ན། ཆིང་གི་དམག་མང་པོ་དྲངས་ཡོད་རེད། བོད་ལ་དམག་རོགས་ཡར་སོང་ཡོད་རེད། ཡིན་ན་ཡང་དགྲ་དང་མཉམ་དུ་ཐུབ་མེད། ད་འདི་གི་ནང་ལོགས་ནས་ཅིག་དམག་དྲངས་ཟེར་ཡ་དང་། ད་འདི་རྒྱ་ཡིག་གི་调动གི་调དེ་རེད་འདུག་ད་འདི་ཧ་ཅང་གི་དམིགས་བསལ་དོན་ནས་སྟོན་རྒྱུ་གི་ཚིག་ཅིག་རེད་ཟེར་དེ་འདྲ་བཤད་གི་འདུག་མན་ཇུ་གི་གཞུང་ཡིག་གི་ནང་གི་དམག་དྲངས་ཟེར་ཡ་ཡང་ན་དམག་མངགས་ཟེར་ཡ་ལ་སོགས་པ་གི་调ཟེར་ཡ་འདི་གི་དོན་བསྟན་པའི་ཁོ་དམག་མི་ཡ་དམག་སྒར་ནས་ཕྱི་ལོགས་ཐོན་ཡོང་ཡ་གི་ཁྱབ་གི་ཡོད་མ་རེད་ཟེར། དེ་ལས་ད་དམག་གཡུལ་ས་སོང་ནས་ཅིག་ཐུབ་མ་ཐུབ་དེ་ཚོ་ད་དེ་ལས་བཤད་མ་དགོས་ཅིག་ཆགས་ཀྱི་ཡོད་རེད་ཟེར། ད་འདིའི་གོང་གི་ལེའུ་གསུམ་པ་དང་ལེའུ་བཞི་བ་ནང་ལ་དེའི་སྐོར་ལ་ང་ཚོ་བདེན་དཔང་བྱས་ཚར་ཡིན་ཟེར། གཞན་དུ་ཡང་། དེ་ནས་ད་ག་རེ་བྱས་པ་རེད་ན། ཨ་ནི་ད་དམག་ཕོགས་གི་འགྲོ་སོང་དེ་ཨ་ནི་ས་ཡ་1ལྷག་ཆུད་ཟོས་སུ་བཏང་སོང་ཨ་ཟེར་ཡ་གི་ཚིག་དེ་རེད་འདུག་ད་འདི་གི་ཨ་ནི་ཆན་ལུང་གོང་མ་གི་ཨ་ནི་ད་ཡིན་གཅིག་མིན་གཉིས་ཁོ་རང་གི་དམག་རྒྱག་གི་ཡིན་ཟེར་དེ་འདྲ་གི་ད་ག་རེ་ཟེར་གོ་ནི་རེད། ཨུ་ཚུགས་རྒྱག་ཡ་དང་དེ་འདྲ་གི་ དོན་ལྡན་པའི་དམག་མ་དྲངས་དང་དམག་འཁྲུག་ཞུགས་མི་དགོས་ཡ་གི་ཁ་ཕོ་བྱས་ནས་ཨ་ནི་དེ་འདྲ་བྱས་ནས་ཨ་ནི་དངུལ་ད་ས་ཡ་1ལྷག་ཟིག་ནས་བྱེད་དགོས་པ་རེད། དེ་ལ་ད་ཅིག་དོན་ལྡན་པའི་དམག་འཁྲུག་ལ་མ་བྱུང་བའི་ད་དམག་གི་འགྲོ་སོང་དེ་འདི་འདྲ་ཅིག་བཏང་ཡོད་རེད། ཡིན་ན་ཡང་ད་བོད་པ་གི་ཕྱོགས་ནས་ནི་མན་ཇུ་བཙན་རྒྱལ་གི་ཨ་ནི་དོན་ལྡན་པའི་བོད་ལ་རོགས་པ་མ་བྱས་ཡ་དང་འདི་འདྲ་གི་ད་ཅིག་གཡོ་སྒྱུ་འཁྲབ་བསྡད་ཡ་དེ་ཧ་གོ་ནས་ནི། དེ་འགོག་ཡ་གི་ཆེད་དུ་ད་དང་པོ་ནས་ཐོག་མ་ཉིད་ནས་ཁོ་ཚོ་དམག་མ་དྲངས་ཡོང་བ་ནས་མགྱོགས་པོ་ཨ་ནི་གོར་ཁ་དང་ཞི་མོལ་བྱེད་ཡ་རེད། དེ་འདི་སྒང་ལ་ད་འདི་འདྲ་ཡིན་ཙང་ཨ་ནི་མན་ཇུ་གི་དམག་གི་ཨ་ནི་ཁོ་དམག་ཕོགས་གི་འགྲོ་སོང་དེ་ཨ་ནི་ད་འཕྲོ་བརླག་འགྲོ་ཡོད་རེད། ཨ་ནི་ད་མན་ཇུ་གི་དམག་གི་དེ་འདྲ་ཅིག་འགྲོ་སོང་དེ་འདྲ་འཕྲོ་བརླག་བཏང་ཡོད་ཡ་དང་། ཨ་ནི་ད་ནི་ཨ་ནི་ ཆན་ལུང་དང་ཨ་ནི་དེ་འདྲ་གི་ཆན་ལུང་གོང་མ་དང་ཨ་ནི་ཁོ་རང་ཚོ་ད་རྒྱ་ནག་ཕྱོགས་ཀྱི་ཡིག་ཆ་དེ་ཚོ་ནང་ནས་དེའི་སྐོར་ལ་ཁོ་བོད་པ་གི་ཅིག་དཀའ་ངལ་དང་དངོས་གནས་བོད་པ་ཕྱོགས་ནས་གྱོང་གུན་རག་ཡོད་དེ་ཚོ་ལ་ཁོས་ཁ་ཡ་འདྲ་ཅིག་མེད་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་དེ་འདྲ་ཞིག་འདུག་འོ་ད་དེ་ལུང་འདྲེན་ཆོས་ཞུ་བ་ཅིག་ད་ད་རེས་གི་ད་ངོ་སྤྲོད་བྱས་ཡ་ཚན་པ་དེ་ནི་ནང་ལེའུ་ལྔ་པ་གི་ནང་གསེས་བདུན་པ་དེ་ཡིན་པ་ཅིག་ད་འདིའི་ནང་ལོགས་ནས་ད་གོམ་གང་མདུན་སྤོས་ཀྱི་ང་ཚོ་དཔེ་དང་དཔེ་མཚོན་དང་བཅས་པ་བཀོད་ནས་ཨ་ནི་མན་ཇུ་བཙན་རྒྱལ་གྱི་མན་ཇུ་བཙན་རྒྱལ་ལ་བོད་གཞུང་དང་བོད་པ་ལ་ཨ་ནི་དབང་ཤུགས་ཡོད་ཟེར་ཡ་དེ་འདྲ་ཡིག་ཐོག་བཀོད་ཡོད་ཡ་དེ་གི་རྫུན་མའི་རང་བཞིན་དེ་ཨ་ནི་སྟོན་གི་ཡིན་ཟེར། དེའི་ནང་ལོགས་ནས་ད་གཙོ་བོ་དེ། ང་ཚོ་རྫོང་དགའ་ཟེར་ཡ་གི་ཨ་ནི་ད་རྫོང་དགའ་ཟེར་ཡ་གི་ས་ཆ་དེ་ཨ་ནི་ཁོ་ཚོས་ཕྱིར་བླངས་པ་ཡིན་ཟེར་ཡ་དེའི་སྐོར་དང་འབྲེལ་ནས་ད་མར་ཞུ་ཡ་རེད་ཤག་ད་འདི་ནས་ཁོ་གསལ་འདོན་བྱེད་ཡ་ཅིག་ལ། གོར་ཁ་གི་ས་ནས་ཨ་ནི་བཙན་བཟུང་བྱེད་རྒྱུའི་ས་ཆ་གཙོ་བོ་དེ། བོད་དང་གོར་ཁ་གི་ས་མཚམས་དང་ཧ་ཅང་ཉེ་བོ་ཡོད་ཡ་གི་ས་ཆ། སྐྱིད་རོང་། སྐྱིད་གྲོང་། རྫོང་དགའ་ཟེར་ཡ་ད་ས་ཆ་འདི་ཚོ་ཆགས་བསྡད་པ་རེད། དེ་ནས་ད་དེའི་ས་འདི་ཚོ་ས་མཚམས་རང་ཆགས་བསྡད་པ་རེད། དེ་ལས་ད་བྱང་དེའི་ཚེ་མ་ཅིག་བོད་ཀྱི་ས་ཁོངས་ནང་ལོགས་ལ་ཡོང་བའི་ད་སྤྱི་ལེ་ཕལ་ཆེར་སྤྱི་ལེ་བཅུ་ཕྲག་འགའ་ཙམ་གྱི་ས་ན་ཡོད་ཡ་གི་ད་གཙོ་བོ་དེ་ག་རེ། དགོངས་དག་དགོངས་གི་དེ་སྐྱིད་རོང་མ་རེད། སྐྱིད་རོང་ར་རྫོང་དགའ་གཉིས་མ་རེད་གོ། ད་ས་མཚམས་ནང་ཡོད་ས་ཆ་གཙོ་བོ་དེ་ཨ་ནི་ས་མཚམས་དང་ཉེ་བ་དེ་གཉའ་ནང་ཟེར་ཡ་དེ་རེད། དེ་ལས་ད་ཅིག་བོད་གི་ས་ཆ་ནང་ནས་བོད་གི་མངའ་ཁོངས་གི་ནང་ལོགས་ནས་མར་ཡོང་བའི་དེ་ཚོ་ཡོང་བ་ན་ད་སྐྱིད་རོང་དང་རྫོང་དགའ་དེ་ཚོ་ཆགས་ཀྱི་ཡོད་རེད། ད་དེ་ཚོ་ཕལ་ཆེར་སྤྱི་ལེ་བཅུ་ཕྲག་གི་ཨ་ནི་ད་བོད་གི་ས་མངའ་ཁོངས་ནང་ལོགས་མར་མང་པོ་སླེབས་ཡོད། ས་མཚམས་ཙམ་མ་ཡིན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ནི་ད་གནས་ལུགས་ཀྱི་སྒང་ནས་བཤད་ན། བོད་ཀྱི་ས་ཆ་དེ་ཚོ་ལེན་ཡ་ལ་ལེན་ཡ་གི་བང་རིམ་རིམ་པ་དེ་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད་ན། དང་པོ་ཨ་ནི་རྫོང་དགའ་བླངས། དེ་ནས་སྐྱིད་རོང་བླངས། དེ་ནས་ད་གཉའ་ནང་ལེན་དགོས་ཡ། ཁོ་ས་ཆ་གི་ད་བང་ཅིག་ཐག་ཉེ་རིང་གི་དབྱེ་བ་དེ་བྱས་སོང་ན་དེ་འདྲ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་གོང་གི་ལེའུ་དྲུག་པ་ནང་ལོགས་ནས་ང་ཚོ་ད་བདེན་དཔང་བྱེད་ཡ་དེ་མན་ཇུ་སྲིད་གཞུང་ལ་བོད་ན་ནི་དབང་ཤུགས་ཡོད་ཡ་གི་སྐོར་དེ་ཚོ་ཚང་མ་ད་སྐྱག་རྫུན་ཡིན་པ་གི་ཕྱོགས་ཙམ་ང་ཚོས་བསྟན་ཡོད་རེད། ད་ད་རེས་ཀྱི་ལེའུ་བདུན་པ་ནས་ནང་གསེས་བདུན་པ་ནས་ནང་གསེས་དགུ་པ་གི་སྐབས་སུ་ང་ཚོས་ཆི་ཟིག་བདེན་དཔང་བྱེད་ཀྱི་ཡིན་ཟེར་ན། ཐ་ན་ད་འདིའི་བརྒྱུད་རིམ་གྱི་ནང་ལོགས་ནས་མན་ཇུ་སྲིད་གཞུང་ལ་བོད་ཀྱི་ས་ཆ་དང་བོད་གཞུང་ལ་དབང་ཤུགས་ཡོད་ཟེར་ཡ་དེ་ཚོ་གི་ཧ་ཅང་གི་རྫུན་མ་ཚད་ལས་བརྒལ་བའི་ཨ་ནི་ཁོ་ག་རེ་ཟེར་དགོས་རེད། རྫུན་མ་ཡིན་པ་གི་ཨ་ནི་དེ་ཐེར་འདོན་བྱེད་ཀྱི་ཡིན། ད་ནང་གསེས་བདུན་པ་གི་ནང་ལོགས་ནས་ཆི་ཟིག་བསྟན་རྒྱུ་རེད་ཟེར་ན། མན་ཇུ་བཙན་རྒྱལ་གྱི་ཨ་ནི་ད་མན་ཇུ་བཙན་རྒྱལ་གྱི་ཡིག་ཆ་དང་གཞུང་མང་གི་བཤད་ཡ་གི་ནང་ལོགས་ནས་བོད་ཀྱི་ས་ཆ་ཁ་གཅིག་གཅིག་གཅིག་དབང་དུ་བསྡུ་ཡ་ཡིན། བོད་ཀྱི་ས་ཆ་གཅིག་གཅིག་གཅིག་ཨ་ནི་བསྡུ་ཡ་ཡིན། གཅིག་གཅིག་གཅིག་ཚར་གཅོད་བྱེད་ཡ་ཡིན་ཟེར་ཡ་དེ་འདྲ་བྲིས་རྒྱུ་དེ་ཚོ་ཡང་རྦད་དེ་དེ་ཚོ་ལ་ཡིད་བརྟན་རང་བཞིན་མེད་པ། ཡིད་ཆེས་བྱེད་མ་ཆོག་ཡ། ཡིད་ཆེས་བྱེད་ཡ་མེད་པ་གི་ཨ་ནི་དེའི་སྐོར་དེ་ཨ་ནི་དཔེ་མཚོན་དུ་བཀོད་ཀྱི་ཡིན། ད་ལུང་འདྲེན་15་རེད། ལུང་འདྲེན་15་གི་ཡིག་ཆ་ཡིག་ཚང་གི་ཁུངས་དེ། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཟེར་ཡ་དེ་གི་ཤོག་གྲངས་3175། ཆན་ལུང་ཁྲི་ལོ་54་པ་ཟླ་བ་དང་པོ། སྤྱི་ལོ་1780་གི་ཟླ་བ་དང་པོའི་ཚེས་28་ཉིན། ཨ་ནི་ད་བཀའ་གོང་མའི་བཀའ་རེད། བཀའ་དེ་ཨ་ནི་དམག་དོན་ལྷན་ཁང་ལ་གནང་བ་དང་། དེ་རེད། ད་དེ་གི་ནང་ལོགས་ལ་ཁྲིན་ཏུའུ་ལ་སོགས་པ་གི་སྙན་ཞུ་ཕུལ་བ་ལྟར་ན། ཨ་ནི་ང་ཚོ་དཔོན་རིགས་ཚོས་དམག་ཁྲིད་ནས་ད་ལྟ་ད་རྫོང་དགའ་དང་། ཨ་ནི་སྐྱིད་རོང་དང་། དེ་ཚོ་བླངས་ཚར་འདུག་ཟེར། ད་རིམ་བཞིན་ཕར་སོང་ནས་ཨ་ནི་ གཉའ་ནང་ལེན་གི་ཡིན་ཟེར་དེ་འདྲ་བྲིས་འདུག་ཟེར། དེ་འདི་སྒང་ལ་ད་དེ་འདྲ་གི་སྙན་ཞུ་ཕུལ་འདུག་ཟེར། ད་དེ་འདྲ་གི་ལས་དོན་སྒྲུབ་ཡ་དེ་ཧང་སང་ཡ་གི་ད་ཡག་པོ་ཆགས་འདུག་ཡག་པོ་རེད་ཟེར། དེ་འདྲ་སྒྲུབ་དགོས་པ་རེད་ཟེར། དེ་འདི་སྒང་ལ་ད་དམག་ཆེན་ཐོན་དུས་སྒང་ལ་ཨ་ནི་ཉི་མ་ཁ་ཤས་ཀྱི་ནང་ནས་ལམ་སང་ད་རྒྱལ་ཁ་ཐོབ་གི་རེད་ཟེར། དེ་ནས་ད་ཨུ་ཧུའེ་དང་ཁྲིན་ཏུའུ་དང་པ་ཀྲུང་ཁོ་ཚོ་མི་རེ་རེ་ལ་ཨ་ནི་རྔན་པ། ད་ཧི་པོ་ཟེར་ཡ་དེ་ཆ་རེ་སྤྲད་རོགས་གནང་ཟེར། ཧི་པོ་ཆེ་ཡ་དེ་འདྲ་ཆ་རེ་སྤྲད་རོགས་གནང་། ཆུང་བ་དེ་འདྲ་ཆ་གཉིས་རེ་སྤྲད་རོགས་གནང་ཟེར། འདི་ཁོ་རང་ཚོ་ལ་ད་གཟེངས་རྟགས་ཀྱི་ཚུལ་དུ་ཡིན་ཟེར། འོ་དེ་འདྲ་ཅིག་ཕུལ་འདུག་དེ་འདྲ་ཅིག་ཞུས་འདུག་དེ་ལུང་འདྲེན་15་བ་གཅིག་ལུང་འདྲེན་16་པ་དེ་ཡང་ཡིག་ཆ་གི་ཁུངས་དེ་གཅིག་པ་རེད། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཤོག་གྲངས་3182། ཆན་ལུང་གོང་མ་ཁྲི་ལོ་54་ལོ་ཟླ་བ་2་པ་སྤྱི་ལོ་1789་ཟླ་བ་3་པའི་ཚེས་9་ཉིན་ཡང་བཀའ་གནང་བ། དམག་དོན་བློན་ཆེན་སོགས་ལ། ད་པ་ཀྲུང་གི་སྙན་ཞུ་ཕུལ་བ་ལྟར་ན། ཁོ་རང་གི་སྙན་ཞུ་ནས་ག་རེ་བྱས་འདུག་ཟེར་ན། ད་ངས་ཤེས་རྟོགས་བྱུང་བ་ལ་ཨ་ནི་ཨུ་ཧུའེ་དང་ཁྲིན་ཏུའུ་ལ་སོགས་པ་གི་ཨ་ནི་ད་ལྟ་གི་ད་རྫོང་འགའ་ཕྱིར་ལེན་བླངས་ཚར་འདུག་ཟེར། ད་ལེན་གི་རེད་ཟེར། ས་ཆ་དེ་ན་ཡོད་པའི་མི་མང་ཚོ་ལ་ཡང་ཅིག་ད་ག་རེ་ཟེར་ནས་ཇུས་འགོད་དང་ཨ་ནི་མི་མང་དེ་ཚོ་གི་ད་གནས་སྟངས་གོ་སྒྲིག་བྱེད་ཡ་རེད་ཤག་ཟེར། དེ་ནས་ད་གཉའ་ནང་ལོན་ཚར་ནས་ཨ་ནི་དེ་ནས་ད་སྐྱིད་རོང་ལ་ཡང་མུ་མཐུད་དུ་ཨ་ནི་ལེན་ཡ་དེ་འདྲ་རེད་ཟེར། ད་ད་ལྟ་ནི་གོར་ཁ་གི་འགོ་བ་གི་ཨ་ནི་ཁོ་རང་གི་ད་མི་ཁྲིད་ནས་ཡོང་ནས་ཨ་ནི་ང་ཚོ་ལ་ད་ཐུག་གི་སླེབས་སོང་ཟེར། ད་དེའི་སྐོར་དེ་ཨ་ནི་ཅིག་ཁོ་རང་ཚོ་ཕྱི་དོན་ཅིག་ཡོད་ས་རེད། ཁོ་ཚོ་ཅིག་ད་ཁོ་རང་ཚོ་ཕྱི་དོན་ཅིག་ཡོད་ས་རེད་ཟེར། ཨ་ནི་དེ་འདྲ་གི་སྙན་ཞུ་ཕུལ་འདུག་ཟེར། ཨ་ནི་དེ་འདྲ་དེ་བརྗོད་བྱ་རེད་ཟེར། དེ་ནས་ལུང་འདྲེན་17་པ། ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཤོག་གྲངས་3191། ཆན་ལུང་གོང་མ་ཁྲི་ལོ་54་ཟླ་བ་2་པ་སྤྱི་ལོ་1789་ཟླ་བ་3་པའི་ཚེས་24་ཉིན་ཡང་གོང་མས་བཀའ་ཡིག་གནང་བ། བཀའ་གནང་བ་ལ་ཨ་ནི་ད་ཨུ་ཧུའེ་གི་སྙན་ཞུ་ཕུལ་དོན་ལྟར་ན། ད་རྫོང་འགའ་དང་རྫོང་འགའ་ཚུར་བླངས་ཚར་ན་བླངས་ཚར་བའི་རྗེས་ལ་ཨ་ནི་ད་དཔེ་དེ་གངས་ཆེན་པོ་བབས་སོང་ཟེར་དེ་འདྲ་ཅིག་དེ་ནས་ལུང་འདྲེན་18་པ། ཡིག་ཚང་གི་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཤོག་གྲངས་3197། ཆན་ལུང་གོང་མ་ཁྲི་ལོ་55་ཟླ་བ་4་པ་ཕྱི་ལོ་1789་ཟླ་བ་5་པའི་ཚེས་2། ཨ་ནི་དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ད་ད་རེས་ཐེངས་འདི་ལ་ཨ་ནི་གོར་ཁ་གི་བོད་ཀྱི་མཐའ་མཚམས་ལ་བཙན་འཛུལ་བྱས་པ་རེད། དེ་ནས་རྫོང་འགའ་དང་སྐྱིད་རོང་དང་གཉའ་ནང་སོགས་ས་ཆ་ཚང་མ་ཨ་ནི་ཁོ་ཚོས་བཙན་བཟུང་བྱས་པ་རེད། ད་ད་ལྟ་ཨུ་ཧུའེ་སོགས་ཀྱི་དམག་ཁྲིད་ནས་ཡར་སོང་ནས། ད་ཧྥན་ཀྲུང་། ད་གང་ལྟར་ཀྱང་ཧྥན་ཟེར་ཡ་འདི་ནི་ད་ལྟ་གོར་ཁ་ཡོད་གོ། ཧྥན་ཀྲུང་གོར་ཁ་ཤེས་ནས་ཨ་ནི་འཇིགས་སྣང་བྱས་ནས་ཨ་ནི་དང་པོ་ཁོ་རང་ཚོ་ཕྱིར་འཐེན་བྱས་འདུག་ཟེར། ད་ཁ་སང་ནི་བློན་ཆེན་ཁོ་རང་གི་ཡར་སྙན་ཞུ་ཕུལ་དོན་ལ། གོར་ཁ་གི་བཟུང་རྒྱུ་གི་ས་ཆ་དེ་ཚོ་ཚང་མ་ཨ་ནི་བླངས་ཚར་ཡིན་ཟེར། ཚུར་བླངས་ཚར་ཡིན་ཟེར། ཨ་ནི་ད་ལྟ་ས་མཚམས་ཚང་མ་གཙང་མ་བཟོས་ཚར་ཡིན་ཟེར། ཡིན་ན་ད་གོར་ཁ་གི་དཔོན་པོ་དེ་ཚོ་ཨ་ནི་གངས་བབས་ནས་ཨ་ནི་ལམ་ཀ་བཀག་ནས། ནས་ད་ཡོང་ཐུབ་མི་འདུག་དེ་མ་གཏོགས་གཞི་ནས་གནམ་གཤིས་འགྱུར་བ་སོང་ནས་གནམ་གཤིས་དྲོ་རུ་བབས་ན་ཨ་ནི་ཡར་ཡོང་ནས་གོང་མ་ལ་ཕྱག་འཚལ་གི་ཡིན། ཕྱག་འཚལ་གི་ཡིན་ཟེར་དེ་འདྲ་བཤད་འདུག་ཟེར་དེ་རེད། ད་ལུང་འདི་ནས་ཡིག་ཆ་གཅིག་ཅིག་འདུག་ལུང་འདྲེན་15་ནས་ལུང་འདྲེན་18་བར་དེ་ཆི་ཟིག་བདེན་དཔང་བྱས་ཡོད་རེད་ཟེར་ན། ཕྱི་ལོ་1789་གི་ལོ་ཨ་ནི་ད་བོད་སྐོར་དམག་འཁྲུག་དང་པོ་མཇུག་བསྒྲིལ་བའི་སྐབས་སུ། ཨ་ནི་ཆིན་སྲིད་གཞུང་གི་ཨ་ནི་ད་བློན་ཆེན་དང་གོང་མ་ཆན་ལུང་ལ་སོགས་པ་གི་ཁོ་ཚོས་ཡིད་ཆེས་བྱེད་ཡ་དང་ཨ་ནི་ཁོ་ཚོས་ཡང་དང་བསྐྱར་དུ་ཨ་ནི་བསྒྲགས་ཡ་ལ་ག་རེ་བསྒྲགས་ཡོད་རེད་ཟེར་ན། གོར་ཁ་གི་དམག་ཕྱིར་འཐེན་བྱས་ཚར་འདུག་ཟེར། ཁོ་རང་ཚོ་བཙན་བཟུང་བྱས་ས་ཆ་ཚང་མ་ཕྱིར་ལ་བླངས་པ་ཡིན་ཟེར། འདི་འདྲ་གི་ བྲིས་པ་རེད། ད་འདི་གི་ཚིག་སྦྱོར་གི་ནང་ནས་མི་ལ་ག་རེ་བསྟན་གི་འདུག་ཟེར་ན། ཀློག་པ་པོ་ཚོ་ལ་ག་རེ་བསྟན་སོང་ན། རང་བཞིན་གྱི་ཅིག་ད་སྣང་བརྙན་ཟེར་ན་ད་རང་བཞིན་གྱི་ཅིག་ད་ཚོར་བ་འདྲ་བོ་ག་རེ་སྤྲད་དགོས་རེད་ན། ས་ཆ་དེ་ཚོ་ཕྱིར་ལེན་མཁན་དེ་ཨ་ནི་མན་ཇུ་གི་དམག་ཡིན་ཡ། མན་ཇུ་དམག་གི་བྱས་རྗེས་ཡིན་པ། ཡིན་ན་ཡང་ད་ལུང་འདྲེན་18་གི་ནང་ལོགས་ནས། ད་གོ་ཁ་ཕྱེས་ནས་ཨ་ནི་དང་པོ་ནས་ཕྱིར་འཐེན་བྱེད་ཡ་རེད་ཟེར་བྲོས་སོང་བ་རེད་ཟེར་ཡ་ཚིག་འདི་གིས། ད་ཡང་ཕལ་ཆེར་ག་རེ་བསྟན་དགོས་པ་རེད་ན། མན་ཇུ་གི་དམག་མ་ཡོང་བའི་སྔོན་ལ་དོན་དངོས་སུ་ཨ་ནི་གོར་ཁ། མན་ཇུ་གི་དམག་དང་ཨ་ནི་གོར་ཁ་དམག་གཉིས་ཨ་ནི་གཡུལ་ས་ནས་དངོས་གནས་ཀྱི་ཅིག་དམག་འཁྲུག་བྱུང་མེད་པ། ཡིན་ན་ཡང་ད་ཅིག་མན་ཇུ་གི་དམག་ཡོང་ནས་དཔེ་དེ་ད་གོར་ཁ་ཕྱེས་ནས་བྲོས་འགྲོ་ཡ་གི་རྣམ་པ་དེ་འདྲ་ཅིག་བསྟན་གི་ཡོད་རེད་ཟེར། ད་འདི་གི་སྒང་ནས་ད་མན་ཇུ་གི་དམག་ལ་ད་རྔམ་བརྗིད་ལྡན་པ་གཟི་བརྗིད་ལྡན་པ་ཅིག་སྐད་གྲགས་ཡོད་པ་དེ་འདྲ་གི་རྣམ་པ་ཅིག་མཚོན་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་མན་ཇུ་གི་ལག་པ་འགུལ་མ་དགོས་ནས་ཨ་ནི་དཔེ་དེ་གོར་ཁ་ཕྱེས་ནས་བྲོས་འགྲོ་ཡ་དེ་འདྲ་གི་རྣམ་པ་ཅིག་བསྟན་གི་ཡོད་རེད། དམག་ཕྱིར་འཐེན་བྱེད་ཡ་དེ་འདྲ་རྣམ་པ་ཅིག་བསྟན་གི་ཡོད་རེད། ད་ཡིན་ན་ཡང་གཤམ་གི་ལུང་འདྲེན་19འི་ནང་ལོགས་ནས། ག་རེ་བསྟན་གི་རེད་ཟེར་ན། ལོ་གཉིས་ཀྱི་རྗེས་ལ་ཕྱི་ལོ་1791་གི་ལོ་ལ་གོར་ཁ་གིས་ཡང་བསྐྱར་བོད་ལ་བཙན་འཛུལ་བྱས་རེད། དེའི་སྐབས་སུ་ད་ཆིང་གོང་མ་ད་གཟོད་ག་རེ་བཤད་རེད་ཟེར་ན། ཆིང་གོང་མ་གིས་བོད་གཞུང་གི་ཕྱོགས་ནས་ཨ་ནི་གནས་ཚུལ་གོ་ཐོས་བྱུང་ནས་ཨ་ནི་ཞལ་ལ་ག་རེ་བཤད་པ་རེད་ཟེར་ན། དེའི་སྔོན་གྱི་གོར་ཁ་གི་དམག་ཕྱིར་འཐེན་བྱེད་ཡ་དེ་བོད་གཞུང་གིས་ཁོ་རང་ཚོ་ལ་གུན་གསབ་སྤྲད་ནས་ཨ་ནི་ད་གཟོད་ད་རྫོང་དགའ་ནས་ཕྱིར་འཐེན་བྱེད་ཡ་ཡིན་པ་དེ་ཤེས་ཡོད་རེད། དེ་ནས་ད་གོང་གི་ལུང་འདྲེན་13་ནང་ནས་ཡང་ང་ཚོས་བསྟན་ཡ་དེ་སྤྱི་ལོ་1792འི་སྐབས་སུ་མན་ཇུ་གི་ཕྱོགས་ནས་ད་གཟོད་ཧྥུ་ཁང་ཨན་གྱིས་ད་གོང་གི་བཤད་ཚུལ་འདི་དངོས་ཡོད་གནས་ཚུལ་ཡིན་པ་དེ་བདེན་དཔང་བྱས་ཡོད་རེད་ཟེར། དེ་རེད། དེ་འདྲ་ལུང་འདྲེན་19བ། ལུང་འདྲེན་19བ་གི་ཡིག་ཚང་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3322། ཆན་ལུང་གོང་མ་ཁྲི་ལོ་56པ་ཟླ་བ་11པའི་ཕྱི་ལོ་1791ཟླ་བ་12ཚེས་15ཉིན། དམག་དོན་བློན་ཆེན་དག་ལ་བཀའ། ད་ཁ་རྩང་ཨ་ནི་དམག་དོན་བློན་ཆེན་ཁྱོད་རང་ཚོ་ལ་བཀའ་གནང་ནས་ཨ་ནི་བྲིས་ཡ་ལ་ཨ་ནི་ཏཱ་ལའི་བླ་མ་གི་སྐུ་མཆེད་ཆུང་བ་ཞིག་དང་། དེ་ནས་ད་ཚིག་འདི་ཟེར། ད་ཁོ་རང་ཚོ་གིས་བཤད་པ་ལྟར་ན། གོར་ཁ་གི་ཨ་ནི་ད་ལྟ་གི་གཉའ་ནང་དང་རྫོང་དགའ་དང་སྐྱིད་རོང་ས་ཆ་གསུམ་པོ་ཁོ་རང་ཚོ་གི་ཨ་ནི་ས་ཆ་དེ་ཚོ་ཁོ་རང་ཚོ་འཕྲོག་ནས་ཨ་ནི་ཁོ་རང་ཚོ་གི་བཙན་བཟུང་བྱས་ཁོ་ཚོ་ཐོབ་ཡོད་རེད། ཐོབ་ནས་མ་ཚད་ཨ་ནི་ཁོ་རང་ཚོ་ཕྱིར་འཐེན་བྱེད་ཀྱི་ཡོད་མ་རེད། དེ་ནས་ད་བཀའ་བློན་ལ་སོགས་པ་གིས་ཨ་ནི་ཁས་ལེན་ག་རེ་བྱས་ན་ལོ་རེ་རེ་ལ་ཨ་ནི་ད་བོད་དངུལ། བོད་ཀྱི་དངུལ་300ཐམ་པ་ཨ་ནི་སྤྲད། དེ་བྱས་ནས་ཨ་ནི་ད་གཟོད་ཁོ་རང་ཚོ་ས་ཆ་དེ་ཕྱིར་སྤྲད་ཡ་རེད་ཟེར། འོ་ད་ཚིག་དེ་རེད། ད་དེ་ལ་དབྱེ་ཞིབ་དེ་དོན་ཚན་གཉིས་འདྲ་བོ་ཅིག་བྱས་འདུག་དེ་ནས་དེབ་འདི་རྒྱ་ཡིག་གི་དེབ་འདི་ཡོད་མཁན་དེ་ནས་པར་ཐེངས་དང་པོ་ཡིན་མཁན་དེ་ཚོ་གིས་འདི་ན་བཟོ་བཅོས་རྒྱག་ཡ་ཅིག་འདུག་ད་ལྟ་འདི་ནས་དབྱེ་ཞིབ་དང་པོ་འདི་ན་ལུང་འདྲེན་18ཟེར་བྱུང་དེ་19བཟོ་བཅོས་རྒྱག་དགོས་རེད། ལུང་འདྲེན་19བ་རེད། ལུང་འདྲེན་18པ་མ་རེད། ལུང་འདྲེན་19གི་ནང་ལོགས་ནས་ཨ་ནི་ད་ཆི་ཟིག་བསྟན་རེད་ན། ཏཱ་ལའི་བླ་མ་གི་སྐུ་མཆེད་ཆུང་བ་དེ་གིས་གསལ་བོ་ཅིག་ག་རེ་སྟོན་པ་རེད་ན། གོར་ཁ་གིས་ཨ་ནི་རྫོང་དགའ་དང་དེ་ཚོ་འཕྲོག་རེད་ཟེར། དེ་འཕྲོག་ནས་ཨ་ནི་ཁོ་ཚོ་ཕྱི་ལོགས་ཁོ་ཚོ་དམག་ཕྱིར་འཐེན་བྱེད་ཀྱི་ཡོད་པ་མ་རེད་ཟེར། དེ་ནས་ད་གོར་ཁ་གི་ཕྱོགས་ནས་དོན་དུ་ཆ་རྐྱེན་ཞིག་ཟེར་ན་ཨ་ནི་སྒོར་མོ་300། བོད་ཀྱི་དངུལ་སྒོར་300ཟེར་ཞིག་གོ། ད་འདི་དེ་སྤྲད་ཆོག་བྱེད་རྒྱུ། དེའང་ཆིང་བཙན་རྒྱལ་རྒྱལ་ཁབ། ཆིང་བཙན་རྒྱལ་རྒྱལ་ཁབ་དང་ཨ་ནི་འབྲེལ་བ་སྤུ་ཙམ་ཡང་མེད་པ། ད་ཡིན་ན་ཡང་ཧྥུ་ཁང་ཨན་ཟེར་ཡ་འདི་གི་ལུང་འདྲེན་13ནང་ནས་དེ་ལ་ཨ་ནི་ཡག་རེ་བཏང་ནས་མཛེས་བཀོད་བྱས་ནས་ཨ་ནི་ག་རེ་བྱས་ཡོད་རེད་ན། ས་ཆ་འཕྲོག་རྒྱུ་དེ་ཚོ་ས་ཆ་དེའི་ཟིན་ཆ་དེ་ནས་ཨ་ནི་ཇག་རྐུན་དེ་ཚོ་ད་ལྟ་ཕྱིར་འཐེན་བྱས་མི་འདུག་ཟེར་དེ་འདྲ་གི་ཚིག་བེད་སྤྱོད་བྱས་ཡོད་རེད། ད་ད་ལྟ་བྱས་མི་འདུག་ཟེར་ཡ་དང་། ཚང་མ་ཕྱིར་འཐེན་བྱས་མི་འདུག་ཟེར་ཡ་དེ་འདྲ་གི་ཐ་སྙད་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་གི་ག་རེ་ཟེར་དགོས་ན་ཁ་ཤས་ཟིག་ཅིག་ཕྱིར་འཐེན་བྱས་བཏང་ཡ་འདྲ་བོ་དེ་འདྲ་གི་ཐ་ ད་ཁ་ཤས་ཕྱིར་འཐེན་བྱས་ནས་ཨ་ནི་ཏོག་ཙམ་ཞིག་ལྷག་བསྡད་ཡོད་ཡ་འདྲ་བོ་ལ་སོགས་པ་ཨ་ནི་དེ་འདྲ་གི་དང་། དེ་ནས་ད་རྗེས་མ་ཡང་གཞན་དག་དེ་ཚོ་ཕྱིར་འཐེན་བྱེད་གི་ཡིན་ཡ་འདྲ་བོ་ཨ་ནི་དེ་འདྲ་གི་རྣམ་པ་ཅིག་བསྟན་གི་ཡོད་རེད། ད་འདི་ཚོ་ཚང་མ་ཁོ་རང་ཚོ་གི་ད་ཡིག་ཆ་ནང་བཀོད་ཡ་གི་ད་སྙིགས་རྫས་དེ་རེད། ད་འདི་དག་དངོས་གནས་དྲང་གནས་ཀྱི་ཧྥུ་ཁང་ཨན་ལྟ་བུ་མཚོན་ན་ཁོ་རང་ལ་མན་ཇུ་བཙན་རྒྱལ་རྒྱལ་ཁབ་ཀྱི་大学士་ཟེར་ཡ་འདི་འདྲ་གི་ཐོབ་ཡོད་ཡ་དེ་ད་དངོས་གནས་ཐོབ་འབའ་ཡ་ཅིག་རེད་ཟེར། ཁོ་འདི་འདྲ་གི་སྙིགས་རྫས་ཡོད་པ་རེད་ཟེར། འོ་དེ་རེད། ད་ཡིག་ཆ་གཉིས་པ་དེ། ང་ཚོ་ཚན་པ་འདི་ནས་ཡང་དང་བསྐྱར་དུ་ནས་བསྟན་ཡ་ལ། ཆིན་སྲིད་གཞུང་གིས་ཨ་ནི་བོད་ལ་དབང་ཤུགས་ཡོད་ཟེར་ཨ་ནི་ཡིག་ཆ་ནང་བཀོད་རྒྱུ་དེ་ཚོ་ད་རྫུན་མ་མ་ཡིན་པ་ཟིག་གཅིག་ཡང་མེད་ཡ་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་འདུག་ཟེར། དེ་འདྲ་འདྲ་བོ་ཅིག་རེད། དེ་ནས་ད། ད་ད་རེས་ངོ་སྤྲོད་བྱེད་ཡ་ཚན་པ་གཉིས་པ་དེ་ཆགས་སོང་། ཡང་གོམ་གང་མདུན་སྤོས་ཀྱི་ཨ་ནི་ཆིན་བཙན་རྒྱལ་ལ། ཆིན་བཙན་རྒྱལ་ལ་ད་བོད་གཞུང་དང་བོད་ཀྱི་ཡུལ་འདི་ལ་ཨ་ནི་དབང་ཤུགས་ཡོད་ཟེར་ཡ་དེ་ཚོ་ཨ་ནི་ནང་འགལ་ཡིན་པ་དང་ཡིད་ཆེས་བྱེད་མི་རུང་བ་ཡིན་པ། ད་འདི་གི་དཔེ་མཚོན་དེ་ག་རེ་རེད་ཟེར་ན། ད་ཞྭ་དམར་ལྟ་བུ་མཚོན་ན། ཞྭ་དམར་ལྟ་བུ་མཚོན་ན་ཁོ་དགྲ་ཡིན་ན་གྲོགས་ཡིན་ན། ཁོ་གསལ་བོ་མེད་པ། དེ་ཡང་ཅིག་མཚམས་མཚམས་དགྲ་ཡང་ཡིན་པ་འདྲ་བོ་གྲོགས་ཡང་ཡིན་པ་འདྲ་བོ་ཅིག་གསལ་བོ་མེད་པ། དེ་ཚོའི་སྐོར་ལ་ཅིག་ནན་ཏན་དང་ཞིབ་ཚགས་མིན་པ། དེའི་སྐོར་རེད་ཤག་ད། བོད་སྐོར་དམག་འཁྲུག་ཐེངས་དང་པོ་དང་གཉིས་པ་གི་ནང་ལོགས་ནས་ཨ་ནི་ད་པཎ་ཆེན་རིན་པོ་ཆེ་གི་ད་སྐུ་སྐྱེ་ཆུང་བ་ཟེར་ཆོག་གི་འདི་རྒྱ་ཡིག་ནང་ནས། ད་ངས་གོང་ནས་འགྲེལ་བཤད་བརྒྱབ་ཚར་ཡིན། ཨ་ནི་སྲིད་དོན་རྒྱལ་རབས་ལྟ་བུ་མཚོན་དུས་སྒང་ལ་སྐུ་ཚ་ཟེར་འདུག་ཚ་བོ་ཡིན་པ་འདྲ་བོ་ཅིག་བྲིས་འདུག་འདི་ནང་ནས་ཁོ་སྤུན་ཀྱག་ཆུང་བ་ཡིན་པ་འདྲ་བོ་དེ་འདྲ་བྲིས་འདུག་ད་གང་ལྟར་ཀྱང་ཞྭ་དམར་ཟེར་ཡ་དེ་ད་གང་ལྟར་ཀྱང་ཚང་མ་ལོ་རྒྱུས་ནང་ཡོད་ཡ་ཅིག་རེད། དེ་ནས་ཞྭ་དམར་ཟེར་ཡ་འདི་གི་ད་ཅིག་ལོ་རྒྱུས་དོན་ཆེན་དེའི་ནང་ལོགས་ནས་གལ་ཆེན་པོ་གི་ཞྭ་དམར་ཟེར་ཡ་འདི་གལ་ཆེན་པོ་ཡིན་པ་གི་རྣམ་པ་ཅིག་རང་བཞིན་གྱིས་ཐོན་བསྡད་ཡོད་རེད། ད་འདི་ཆིན་གྱི་ལོ་རྒྱུས་མ་ཟིན་ཟེར་ཡ་འདི་ནང་ཆིན་ཧྲི་ཀོ་ནང་ལོགས་ནས་དང་ནང་ལོགས་བཀོད་པ་ལྟར་ན། གོར་ཁ་གིས་བོད་ལ་བཙན་འཛུལ་བྱེད་དགོས་པའི་རྒྱུ་མཚན་དེ་ཨ་ནི་ཞྭ་དམར་པ་གི་ཨ་ནི་ཕྲ་མ་གཅིག་ནས་ཨ་ནི་ཞྭ་དམར་ལ་བརྟེན་ནས་བྱུང་རྒྱུ་ཡིན་ཡ་འདྲ་བོ་ཅིག་དེ་ད་འདི་གཤམ་གྱི་ལུང་འདྲེན་20་ནང་ནས་ཐོན་ཡོང་གི་རེད། དེ་འདྲ་འཁོད་ཡོད་རེད། ད་ད་རེས་ཀྱི་ཚན་པ་འདིའི་ནང་ལོགས་ནས་ང་ཚོ་བདེན་དཔང་བྱེད་ཡ་དེ་མན་ཇུ་སྲིད་གཞུང་གི་བློན་ཆེན། ཨི་ཙུའུ་གིས་ཞྭ་དམར་པ་གི་སྐོར་བྲིས་རྒྱུ་གི་དེའི་སྐོར་ཚང་མ་ཨ་ནི་ཡིད་བརྟན་རང་བཞིན་མེད་པ། ད་ག་ནང་བཞིན་མན་ཇུ་གོང་མ་ཆན་ལུང་གིས་ད་ལྟ་གི་ཞྭ་དམར་གི་སྐོར་ལ་ཐག་གཅོད་བྱེད་ཡ་གི་དེ་ཚོ་ནན་ཏན་མ་ཡིན་པ། དེ་ལ་འགྱུར་ལྡོག་མང་པ། ཨང་དེ་འདྲ་གནས་སྟངས་ཅིག་ཆགས་ཡོད་ཡ། འདིའི་གི་ད་ཡང་བསྐྱར་ག་རེ་བསྟན་ཡོད་ན་ཆིན་བཙན་རྒྱལ་ཧ་ཅང་དར་རྒྱས་ཆེན་པོ་དར་རྒྱས་ཀྱི་ཡང་རྩེར་སོན་པའི་དུས་སྐབས་འདི་ལ་ཡིན་ན་ཡང་། བོད་དང་འབྲེལ་བའི་དོན་རྐྱེན་དེ་ཚོ་གི་གཞི་རྩ་གི་གནས་སྟངས་དེ་གསལ་བོ་ཤེས་ཡ་གི་ནུས་པ་མེད་པ་དེ་ཡང་བསྟན་ཡོད་རེད་ཟེར་ཏེ། ད་ལུང་འདྲེན་20་པ། ཆིན་གྱི་ལོ་རྒྱུས་མ་ཟིན་ཆིན་ཧྲི་ཀོ། བམ་པོ་525། ཧྥན་པུ་བརྒྱད་པ་པོ་ཟེར་ཡ་དེ། ད་འདིའི་གི་པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་ཤོག་གྲངས་14543་ནས་14554། དེ་ཨ་ནི་འདིའི་སྐོར་འདི་ལུང་འདྲེན་དང་པོ་ལ་གཟིགས་རོགས་གནང་ཟེར། ད་འདི་ལུང་འདྲེན་གཅིག་པ་རེད་ཤག་ལུང་འདྲེན་དང་པོ་དང་གཅིག་པ་རེད། ད་དེ་ཁོ་རང་གི་སྤུན་མཆེད་ཆུང་བ་ད་སྐུ་མཆེད་ཆུང་བ་ཞྭ་དམར་པ། དེ་ནས་ཨ་ནི་གོར་ཁ་ལ་ཕྲ་མ་གཅིག་ནས་ཨ་ནི་དམག་དྲངས་ནས་མཐའ་མཚམས་ལ་ད་རྙོག་གླེང་བྱུང་བ་རེད་ཟེར་དེ་འདྲ་བྲིས། ད་ཡོང་ཁུངས་ཡང་ཆིན་གྱི་ལོ་རྒྱུས་མ་ཟིན་གྱི་བམ་པོ་529། ཧྥན་པུ་48། གོར་ཁ། ཧའོ་ཧན་ཟེར་ཡ་འདི་ཚན་པ་ནང་ལོགས་ནས་འདིའི་གི་པར་གཞི་དེ་ཡང་ཀྲུང་ཧྭ་དཔེ་ཁང་གི་པར་གཞི་ཤོག་གྲངས་14705། 14706་གི་བར་ནས་ལུང་འདྲེན་གཉིས་པ་ལ་གཟིགས་རོགས་གནང་ཟེར། དེ་དང་གཅིག་པ་རེད། ཆན་ལུང་ཁྲི་ལོ་53ལ་པཎ་ཆེན་གྱི་སྐུ་མཆེད་ཆུང་བ་ཞྭ་དམར་པ་གི་ཨ་ནི་གོར་ཁ་གི་བཙན་འཛུལ་བྱེད་ཡ་གི་ཨ་ནི་ནང་འགལ་གྱི་དེ་སྣེ་ཁྲིད་པ་རེད་ཟེར། ད་ཁོ་རང་ལ་རྐྱེན་བྱས་ནས་ཨ་ནི་ད་བཙན་འཛུལ་བྱེད་ཡ་རེད་ཟེར་དེ་རེད། ད་འདི་ལ་དབྱེ་ཞིབ། ད་རྒྱ་ནག་གི་正史ཟེར་དུས་སྒང་ལ་ད་འདི་གཞུང་འབྲེལ་གྱི་བྲིས་རྒྱུ། གཞུང་གི་བྲིས་རྒྱུ་གི་ལོ་རྒྱུས། ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་གི་ནང་ལོགས་ནས། གོར་ཁ་གི་བོད་ལ་བཙན་འཛུལ་བྱེད་དགོས་ཡ་རྒྱུ་མཚན་དེ་ཨ་ནི་ཞྭ་དམར་པ་གི་ཨ་ནི་ཁོ་ཕྲ་མ་གཅིག་ནས་ཨ་ནི་བྱུང་རྒྱུ་རེད་ཟེར། དེ་ནས་ཁོ་རང་གི་ད་གོར་ཁ་གི་དམག་ཁྲིད་ནས་ཏོ་ཟེར་ཡ་དེ་རུ་ད་སྣེ་ཁྲིད་ནས་ཧེ། དེ་ཡིན་པའི་ཆ་ནས་ད་ཁོ་རང་ལྟ་བུ་མཚོན་ན། ཞྭ་དམར་པ་ལྟ་བུ་མཚོན་ན་ད་ཉེས་ཅན་ནང་གི་ཉེས་ཅན་ནང་གི་ཉེས་ཅན་སྡུག་ཤོས་དེ་ཡིན་པ་དེ་ཤེས་དགོས་རེད། ད་ཡིན་ན་ཡང་གཤམ་གྱི་ལེའུ་ལུང་འདྲེན་21དང་ལུང་འདྲེན་24། 21ནས་24གི་མན་ཇུ་གཞུང་གི་གཞུང་ཕྱོགས་ཀྱི་གདོད་མའི་རྒྱུ་ཆ་དེ་ཚོའི་ནང་ནས། དེ་ལ་འགྱུར་བ་བརྒྱ་དང་། འགྱུར་བ་དུ་བརྒྱ་ལ་80ཐམ་པ་གི་འགྱུར་བ་དེ་འདྲ་བྱུང་ཡོད་པ་རེད། དེ་དང་ལྡོག་ཕྱོགས་ཀྱི་འགྱུར་བ་བྱུང་ཡོད་པ་རེད་ཟེར། ད་དེ་ཟེར། ད་འདི་ལ་མཆན་གཅིག་བཀོད་ཡོད་ཡ་དེ། ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ། འདི་གི་ལུང་འདྲེན་དང་པོ་གི་ཆི་ཟིག་བསྟན་ཡོད་རེད་ན། བོད་སྐོར་དམག་འཁྲུག་དང་པོའི་སྐབས་སུ། ཨ་ནི་ཞྭ་དམར་པ་གི་སྐབས་དེ་རིང་ནས་ཨ་ནི་ད་གོ་དམག་འཁྲུག་འདི་བསླངས་པ་རེད། ལུང་འདྲེན་གཉིས་པ་སྐབས་སུ་ཡང་ཅིག་སེ་ལ་མ་ཚེ་ལ་སྒང་ནས་ཞྭ་དམར་པ་གི་ཨ་ནི་ད་ལྟ་དམག་འཁྲུག་འདི་བསླངས་པ་ཡ་དེ་འདྲ་ཅིག་འདི་གོ་དམག་འཁྲུག་ཐེངས། བོད་སྐོར་དམག་འཁྲུག་ཐེངས་གཉིས་པ་དེ་བསླངས་ཡ་འདྲ་བོ་ཅིག་སེ་ལ་མ་ཚེ་ལ་ཅིག་བྲིས་ཡོད་རེད། ད་ཡིན་ན་ཡང་ལུང་འདྲེན་དང་པོ་གི་ནང་ལོགས་ནས་འདི་དང་བཞེད་ཚུལ་མཐུན་པ་དེ་ཨ་ནི་གཤམ་གི་བཤད་སྟངས་དེ། གོ་སྟངས་དེ་རེད། ག་གོར་ཁ་གཞུང་ཕྱོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ཞྭ་དམར་པ་ཁོ་རང་ཚོ་ནས་ཉར་ཡོད་ཡ། ཞྭ་དམར་པ་ཁོ་རང་ཚོ་གི་ཕྱོགས་ནས་ཉར་ཡོད་ཡ་བཤད་སྟངས་དེ་ཨ་ནི་ལུང་འདྲེན་གསུམ་པ་དང་། ད་ནང་བཞིན་ཁ་བ་དེ་ཆིང་གི་དངོས་བཀོད་ལོ་རྒྱུས་དེ་ནི་གོང་མའི་གཏན་འབེབས་བྱས་པའི། གོང་མའི་གཏན་འབེབས་བྱས་གནང་བའི་ཨ་ནི་གོར་ཁའི་ལོ་རྒྱུས་བདེ་བར་བཀོད་པ་ཟེར་ཡ་འདིའི་ནང་ལོགས་ནས་ད་དེབ་འདིའི་ནང་ནས་ཁོ་འདི་ཡང་ཡིན་ཟེར་གི། འདི་དང་ད་ནང་བཞིན། ད་ཆན་ལུང་གི་དོན་རྐྱེན་འདི་མཇུག་གྲུབ་པའི་རྗེས་སུ་ངོས་འཛིན་དེ་ཚོའི་སྐོར་ཨ་ནི་བྲིས་ཡོད་རེད། དེ་ཡིན་པའི་ཆ་ནས་ད་ད་རེས་ཀྱི་ཚན་པ་འདིའི་མཇུག་ལ་དབྱེ་ཞིབ་དྲུག་པ་གི་ནང་ལོགས་ནས་ལུང་འདྲེན་དང་པོའི་བཤད་ཚུལ་ལྟར་ན་ཡང་། བོད་སྐོར་དམག་འཁྲུག་ཐེངས་དང་པོ་དེ་ཨ་ནི་ཞྭ་དམར་པ་གི་བསླངས་རྒྱུ་ཡིན་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ལུང་འདྲེན་21ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཤོག་གྲངས་3203ནས་3204། ཆན་ལུང་གོང་མ་ཁྲི་ལོ་54པ་ཟླ་བ་དྲུག་པ། སྤྱི་ལོ་1789ཟླ་བ་བརྒྱད་པའི་ཚེས་10ཉིན། ཡང་གོང་མའི་བཀའ་ཟེར། ད་ཞྭ་དམར་པ་སྤྲུལ་སྐུ་ཟེར་ཡ་འདི་ཡོང་ནས་ཨུ་ཧུའེ་དང་པ་ཀྲུང་སོགས་ཀྱིས་ཨ་ནི་སྣེ་ལེན་བྱས་ཡ་རེད། དེ་མ་ཚད་ཁོ་རང་ཚོ་མཇལ་འཕྲད་གནང་བ་རེད། དེ་ད་ག་ནང་བཞིན་ཁོ་རང་ད་གོང་མ་ངེད་ཀྱིས་ཨ་ནི་ཁོ་རང་ཚོ་གཟེངས་རྟགས་སྤྲད་ཡ་ལ་སོགས་པ་བཀའ་ཡིག་དེ་གསལ་བོ་བྱས་ནས་བསྒྲགས་རེད། དེ་མིན་ཆ་ནས་ཨ་ནི་ད་ཁོ་རང་ད་མཚོན་ན་ཨ་ནི་ཁེ་ཕན་ཡོད་མཁན་དང་ཨ་ནི་ཁོ་རང་དེ་འདྲ་བྱས་ནས་ནི་ད་ཅིག་དགའ་བོ་བྱུང་ཡོད་ཡ་དང་། དེ་དཔེ་དེ་དོན་དག་ཡག་པོ་ལག་བསྟར་བྱས་འདུག་ཟེར་ཡ་དེ་འདྲ་ཅིག་རེད། དེ་ནས་པ་ཀྲུང་གིས་བཤད་པ་ལྟར་ན། དེའི་པ་ཀྲུང་ལ་བཀའ་གནང་ཡ་དེ་ཨ་ནི་ངེས་པར་དུ་ཞྭ་སྨད་པ་དང་ཞྭ་སྨད་པ་སྤྲུལ་སྐུ་དང་མཉམ་དུ་ཨ་ནི་མཇལ་འཕྲད་བྱེད་དགོས་ཡ། དེ་མ་ཚད་འདི་ཤེས་དགོས་པ་རེད། ད་པ་ཀྲུང་ཞྭ་སྨད་པ་ལ་ཐུག་དུས་སྒང་ལ་ཨ་ནི་གོང་མ་གི་སྐད་ཆ་འདི་མར་བཤད་རོགས་གནང་ཟེར་གོ། འདི་སྔོན་ལ་ངས་ཨ་ནི་ཁྱོད་འདི་རེད་སྒུག་ནས་བསྡད་མ་ཐུབ་ཡ་དེ་དངོས་གནས་ང་རང་གི་ནོར་འཁྲུལ་རེད་ཟེར། དེ་ལ་ཨ་ནི་ང་གོང་མ་གི་དཔེ་དེ་བཀའ་བཀྱོན་གནང་སོང་ཟེར། ད་འདི་སྐད་ཆ་དེ་ཡིན་རྒྱུ་པ་ཀྲུང་གི་སྐད་ཆ་རེད། གོང་མ་ཁོ་བློ་རྩེ་གི་རེད། སྐད་ཆ་འདི་འདྲ་ཤོད་ཟེར། དེ་མིན་ཅང་ནི་ད་ཐེངས་དམིགས་བསལ་གྱི་ནི་ཡང་བསྐྱར་ཁྱོད་ལ་མཇལ་ཡ་ཡིན་ཟེར། ད་ང་ཚོ་གོང་མ་ཆེན་པོ་གི་སྤྲུལ་སྐུ་ཁྱོད་རང་གི་ཅིག་དྲང་བདེན་དང་ཁྱོད་རང་ནུས་པ་ཡོད་ཡ་དང་ཤེས་རྒྱ་ཡོད་པ་དེའི་སྐོར་ལ་ཨ་ནི་ཁྱོད་རང་ལ་དཔེ་དེ་གཟེངས་བསྟོད་བྱེད་ཡ་དང་ཨ་ནི་གཟེངས་རྟགས་ཕུལ་ཡ་དང་གཟེངས་བསྟོད་བྱེད་ཡ་དེ་འདྲ་རེད་ཟེར། ཁྱོད་ལ་གཟེངས་རྟགས་ག་རེ་ཕུལ་འདུག་ཟེར་ན་ཨ་ནི་ཕྲེང་བ་ལ་སོགས་པ་ཨ་ནི་དངོས་པོ་མང་པོ་ཅིག་ཕུལ་འདུག་ཟེར། འདི་གིས་ཁྱོད་རང་ལ་དམིགས་བསལ་གྱི་ཐུགས་སྐྱོང་གནང་གི་ཡོད་ཡ་དེ་མཚོན་གྱི་ཡོད་རེད་ཟེར། དེ་མིན་ཆ་ནས་སྤྲུལ་སྐུ་ཁྱོད་རང་གིས་གོང་མ་ལ་ཐུགས་རྗེ་ཆེ་ཡོད་དང་གོང་མ་གི་བྱམས་སྙིང་རྗེ་དེ་ལ་ནི་དེ་དྲན་དགོས་པ་རེད་ཟེར་ཡ་དེ་རེད། ཨ་ནི་གོང་མ་གིས་ཁྱོད་ལ་དམིགས་བསལ་གྱི་དེ་ཐུགས་སྐྱོང་བྱེད་ཀྱི་ཡོད་ཡ་དང་ཁྱོད་ལ་བཟང་ཕྱོགས་ཀྱི་རྣམ་འགྱུར་སྟོན་ཡ་དེ་ཨ་ནི་ཤེས་དགོས་པ་རེད་ཟེར་ཡ་དེ་རེད། དེ་ནས་ད་ལུང་འདྲེན་22པ། ད་ཡིག་ཆ་གི་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཤག་གྲངས་3210དང་ནས་3211གི་བར། ཆན་ལུང་གོང་མ་ཁྲི་ལོ་54ཟླ་བ་7པ། ཕྱི་ལོ་1789ཟླ་བ་8པའི་ཚེས་23ཉིན། ཡང་གོང་མའི་བཀའ་ཟེར་དམག་དོན་ལྷན་ཁང་ལ་གནང་རྒྱུའི་བཀའ་རེད། ཞྭ་དམར་པ་སྤྲུལ་སྐུ་འདི་གིས་ཨ་ནི་གོར་ཁ། ཁོ་རང་གོར་ཁ་ནས་ཨ་ནི་ཡོང་ནས་ཨ་ནི་ད་ལྟ་གི་ད་མཐའ་མཚམས་ཀྱི་དོན་དག་འདི་སྒྲུབ་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་པ་ཀྲུང་གིས་ཁྱོད་ངེས་པར་དུ་སྒུག་ནས་ཨ་ནི་ཞྭ་དམར་པ་ཐུག་དགོས་རེད། ཨ་ནི་དེ་ནས་གོང་མ་གི་གོང་མ་ངེད་ཀྱིས་ཨ་ནི་ཁོ་རང་ལ་བསྟོད་པ་བྱེད་ཡ་དང་ཨ་ནི་བཀའ་ཡིག་གནང་རྒྱུ་དེ་ཚོ་བཀའ་ཡིག་ནང་གི་དེ་བསྟོད་པ་གི་རྣམ་འགྱུར་དང་དེ་ཚོ་ཕར་བཤད་དགོས་རེད་ཟེར་དེ་དེ་རེད། དེ་ནས་ལུང་འདྲེན་23པ། ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཤོག་གྲངས་3216ནས་3217། ཆན་ལུང་གོང་མ་ཁྲི་ལོ་54ཟླ་བ་8པ། ཕྱི་ལོ་1789ཟླ་བ་9པའི་ཚེས་28ཉིན། དམག་དོན་བློན་ཆེན་ལ་བཀའ། དམག་དོན་བློན་ཆེན་སོགས་ལ་བཀའ། ད་པ་ཀྲུང་གི་སྙན་ཞུ་ཕུལ་བ་བལྟས་ན་གོར་ཁ་གི་ད་འགོ་བ་དེ་ཚོ་གིས་ནི་གཏན་འབེབས་བྱས་འདུག་གཏན་འབེབས་བྱེད་ཀྱི་རེད། དེ་ཚོ་མི་འགོར་མི་འགྱངས་བར་ཨ་ནི་བཀྲ་ཤིས་ལྷུན་པོ་ལ་སླེབས་ཀྱི་རེད། ཨ་ནི་ད་སྔོན་མ་ཡང་བཀའ་ཡིག་བཏང་ནས་ཨ་ནི་པ་ཀྲུང་ལ་བཀའ་ཡིག་བཏང་ནས་ཨ་ནི་ཞྭ་དམར་པ་སྤྲུལ་སྐུ་དང་ཨ་ནི་ཐུག་དགོས་ཡ་ཨ་ནི་བཀའ་བཏང་ཡོད། དེ་ནས་ད་ད་རེས་གོ་སྐབས་འདིའི་ཐད་ནས་ཨ་ནི་ཁོ་རང་ལ་ད་གོང་མ་གི་དངོས་སུ་ཨ་ནི་ག་རེ་ཟེར་ཐུགས་དགོངས་དང་བཀའ་གནང་ནས་ཨ་ནི་ཁོ་རང་ལ་ད་ལེགས་སྐྱེས་ཕུལ་བ་དངོས་པོ་ཕུལ་ཡ་དེ་ཚོ་ལ་ཨ་ནི་གསལ་བོ་བྱས་ནས་ཨ་ནི་ཡ་བཤད་རོགས་གནང་ཟེར་དེ་འདྲ་འདྲ་བོ་ཅིག་རེད་ཟེར། དེ་ད་ལུང་འདྲེན་24པ། ད་ཡོང་ཁུངས་དེ་གོང་མའི་གཏན་འབེབས་གནང་བའི་པ་ལི་པུའི་བཀོད་པ་བདེ་བ་ཟེར་ཡ་དེ་རེད། བམ་པོ་23། ཆན་ལུང་ཁྲི་ལོ་54ཟླ་བ་6པའི་ཚེས་29ཉིན། ཉིན་པ་ཀྲུང་གི་སྙན་ཞུ། དང་། སྙན་ཞུ་དེའི། དེ་སྙན་ཞུ་དེ་རེད། དེ་ལ་ནི་རྩོམ་པ་པོ་གིས་ནི་རྩོམ་སྒྲིག་བྱེད་རྒྱུ་བརྗོད་བྱ་རེད། ད་དེའི་ནང་ལོགས་ལ། ད་ང་བློན་ང་ཚོ་གིས་ཨ་ནི་གཟབ་གཟབ་བྱས་ནས་ཨ་ནི་གུས་ཞབས་དང་ལྡན་པའི་སྒོ་ནས་གཟབ་གཟབ་བྱས་ནས་ཨ་ནི་བརྟག་དཔྱད་བྱེད་པ་ཞིབ་འཇུག་བྱེད་པ་ལ་ཞྭ་དམར་པ་ཁོ་ཨ་ནི། ད་ཞྭ་དམར་པ་ལ་ནི་དེ་ད་ང་ཚོ་གོང་མ་གི་ནི་གཟི་བྱིན་དང་དེ་མར་སྒྲོག་ཡ་དང་། དེ་འདྲ་འགྲོ་དུས་སྒང་ལ་ནི་ད་ཕྱི་ལོགས་ཀྱི་ཕྱི་རྒྱལ་པ་ཡུན་རིང་དེ་ཚོ་དཔེ་དེ་ཉི་མ་མེ་ཏོག་ཉི་མ་གི་ཕྱོགས་ལ་འཁོར་ཡ་བཞིན་ང་ཚོ་ལ་མགོ་སྒུར་ཡ་དང་ང་ཚོའི་ཕྱོགས་ལ་ནི་འཁོར་སོང་ཟེར། དེ་འདྲའི་སྒང་ལ་ནི་དམག་མི་དྲངས་དགོས་ཀྱི་མི་འདུག་ཟེར། ནས་བྱ་མེད་པ་ལྟ་བུ་མཚོན་ན་དཔེ་དེ་ཅིག་ཁོ་རང་ཅིག་སྐུ་ངལ་སྐྱོན་མཁན་དེ་འདྲ་བྱས་ནས་ཕར་ཕྱོགས་ཕར་རྒྱུག་ཚུར་རྒྱུག་བྱས་ནས་དཔེ་དེ་དཀའ་ལས་རྒྱག་མཁན་དེ་འདྲ་རེད། ཁོ་རང་ལྟ་བུ་མཚོན་ན་དཔེ་དེ་གོར་ཁ་གི་བྱེད་སྟངས་དེ་ཧ་ཅང་གི་རྒྱུས་ཡོད་མཁན་དེ་འདྲ་རེད། ད་ཁོ་ནི་དངོས་གནས་དོན་ངོ་མ་ད་ཕྱོགས་གཉིས་ཆ་ལ་འབྲེལ་བ་བྱེད་མཁན་མི་དེ་ཁོ་རེད། ད་ང་གོང་མ་ལྟ་བུ་མཚོན་ན་ལ་ཁོ་རང་དེའི་སྐོར་དེ་ཁོ་རང་ལྷག་བསམ་རྣམ་དག་ཡིན་པ་དེ་གསལ་བོ་ཤེས་ཀྱི་ཡོད། ཨ་ནི་ཁོ་རང་ལ་དམིགས་བསལ་གྱི་ཨ་ནི་དེ་འདྲ་གི་ད་གཟེངས་རྟགས་ངན་པ་དེ་འདྲ་སྤྲད་ནས་ཁོ་རང་ལ་གཟེངས་བསྟོད་བྱས་ནས་ཁོ་རང་གི་ལྷག་བསམ་རྣམ་དག་དང་ཡིན་པ་དེ་ལ་ཨ་ནི་བསྟོད་པ་ཅིག་བསྟོད་པ་དང་ཨ་ནི་དེ་ལ་གཟེངས་རྟགས་སྤྲད་དགོས་རེད། ད་གོང་མ་ཁྱོད་རང་གི་བྱེད་སྟངས་དེ་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་མཁྱེན་རྒྱ་ཡངས་ཡ་དང་། ཨ་ནི་མིའི་སེམས་འགུལ་ཐེབས་ཡ་དང་ཨ་ནི་གནམ་འོག་ཞི་བདེ་ཡོང་ཡ་གི་ཨ་ནི་བསམ་བློ་དེ་རེད་ཡ་ཅིག་ཅིག་ངོ་མཚར་གྱི་རྣམ་འགྱུར་དེ་བསྟན་ཡོད་དེ་འདྲ་ཅིག་རེད། འོ་དེ་ནི་ད་དེ་ལ་དབྱེ་ཞིབ་ཅིག་བྱས་འདུག་ད་དབྱེ་ཞིབ་དེ། ད་བོད་སྐོར་དམག་འཁྲུག་ཐེངས་དང་པོ་འགོ་བཙུགས་ཡ་དེ་ཕྱི་ལོ་1788་ལོ་སྐབས་བྱུང་རྒྱུ་རེད། ཡིན་ན་གླིང་ཕྲན་21་དང་21་ནས་23་བར་དུ་བསྟན་ཡ་དེ་ཕྱི་ལོ། ད་ཕྱི་ལོ་1789་གི་ལོ། ཨ་ནི་བོད་སྐོར་དམག་འཁྲུག་ཐེངས་དང་པོ་མཇུག་གྲུབ་པའི་རྗེས་སུ། ཨ་ནི་ཆན་ལུང་གོང་མ་གི་བཀའ་ཡིག་མང་པོའི་ནང་ལ། ཨ་ནི་ད་བྱ་མེད་པ་ལ་དཔེ་དེ་ཅིག་དོ་སྣང་བྱེད་ཡ་དང་ཨ་ནི་གི་གཟེངས་བསྟོད་བྱེད་ཡ་དང་ཁོ་རང་དཔེ་ཅིག་ད་གོར་ཁ་དང་བོད་གི་བར་ཟེར་ན་འདྲ་ཨ་ནི་མན་ཇུའི་བར་ཟེར་ན་འདྲ་ཨ་ནི་ཁོ་རང་དཔེ་དེ་འབྲེལ་མཐུད་བྱེད་མཁན་དང་ཨ་ནི་དེའི་ཞི་འཇགས་བྱེད་མཁན་གི་མི་ཡིན་པ། ཁོ་རང་ལ་ཡང་བྱ་མེད་པ་ལ་ཡང་ཐེངས་མང་པོ་ལ་ཨ་ནི་གཟེངས་རྟགས་སྤྲད་ཡ། དཔེར་ན་ཚིག་དེ་ཚོ་ཡང་ཁོ་རང་དཔེ་དེ་ཤེས་རྒྱ་ཆེན་པོ། ལྷག་བསམ་རྣམ་དག་ཨ་ནི་ཁོ་རང་གི་ཅིག་བཟང་ངན་བརྟག་པ་ལ་སོགས་པ་དེ་འདྲ་ཐ་སྙད་བེད་སྤྱོད་བྱས་ཡོད་རེད། ད་ཆན་ལུང་གོང་མ་ལ་འདི་ལྟ་བུའི་ཨ་ནི་ཅིག་རྣམ་འགྱུར་ཡོད་ཡ་འདི། ད་གཙོ་བོ་དེ་ཨ་ནི་བོད་དང་འབྲེལ་བ་ཡོད་ཡ་བློན་ཆེན་ད་ཨུ་ཧུའེ་དང་པ་ཀྲུང་དང་ཁོ་ཚོ་གིས་གཅིག་གྱུར་བྱས་གཅིག་མཐུན་བྱས་ནས་ཡར་སྙན་ཞུ་ཕུལ་རྒྱུ་ནང་ལོགས་ནས་ནི་བྱ་མེད་པ་ཟེར་ཡ་དེ་མྱི་ཡག་པོ་ཅིག་དེ་ངོས་འཛིན་བྱས་པ་རེད་ཟེར། དེ་ནས་གླིང་ཕྲན་24་ཡི་སྐབས་སུ། གླིང་ཕྲན་24་ཡི་སྐབས་སུ་ནི་དམག་འཁྲུག་དེའི་ཞི་འཇགས་བྱས་པའི་རྗེས་སུ་ཆན་ལུང་གོང་མ་གིས་ཁོ་རང་གི་ཞབས་གཡོག་གི་བློན་ཆེན་དེ་གཏན་འབེབས་བྱས་ནས་མར་བཙོན་འཇུག་བྱེད་གི་བཅུག་རྒྱུ་གི་ད་ལྟ་གི་ད་གོར་ཁ་གི་ལོ་རྒྱུས། གོར་ཁ་གི་ལོ་རྒྱུས། གོང་མས་གཏན་འབེབས་གནང་བའི་པ་ལི་པུའི་བཀོད་པ་བསྡུས་པ་ཟེར་ཡ་གི་ཨ་ནི་འདི། འདིའི་ནང་ལོགས་ནས་ཨ་ནི་ད་ལྟ་ད་རུང་ཆིན་གོང་མ་ཆིན་རྒྱལ་ཁབ་ཀྱི་དཔོན་རིགས་དེ་ཚོ་ཆིན་བཙན་སྲིད་གཞུང་གི་དཔོན་རིགས་དེ་ཚོ་གིས་ཁོ་རང་ཚོ་གི་ཞིབ་འཇུག་བྱས་ནོ་གི་གྲུབ་འབྲས་ལ། གོང་མ་དེ་ཡ་མཚན་ཡིན་པ། གོང་མ་མཁྱེན་རྒྱ་ཆེན་པོ་ཡིན་པ། དེ་ནས་ཨ་ནི་ད་ལྟ་བྱ་མེད་པ་ལ་ནི་གཟེངས་བསྟོད་བྱེད་ཡ་དེ་ཚོ་དཔེ་དེ་ད་ཡང་དག་ཡིན་པ། དེ་རེད། ད་གཞན་ཡང་ལུང་འདྲེན་12་ནས་13་གི་ནང་ལོགས་དུ་བྱ་མེད་པ་གི་ཨ་ནི་ཅིག་གོར་ཁ་གི་མི་ཁྲིད་ནས་ཨ་ནི་ཚུར་ཡོང་གི་ཡོད་ཡ་ལ་སོགས་པ། ད་ནང་བཞིན་བྱ་མེད་པ་གི་ཅིག་ཕྱོགས་གཉིས་ཆ་གི་བར་ནས་ཨ་ནི་ཁོ་རང་གི་ད་ལྟ་ཅིག་ཕྱོགས་གཉིས་ཆ་གི་ཞི་མོལ་བྱེད་ཡ་ལ་སོགས་པ་ལ་ཨ་ནི་གཙོ་སྐྱོང་བྱེད་ཡ་འདྲ་དེ་འདྲ་ཞིག་གི་རེད། ད་འདིའི་གི་ཆི་ཟིག་བསྟན་གི་ཡོད་རེད་ཟེར་ན། ད་ཨུ་ཧུའེ་ལ་སོགས་པ་གི་ཨ་ནི་སྐབས་དེར་ད་ཚོ་ད་བྱ་མེད་པ་གི་ཅིག་བར་གནས་གི་ལས་དོན་དེ་ཡང་དག་ཡིན་པ་དེ་ཁས་ལེན་བྱེད་ཀྱི་ཡོད་རེད། དེ་ནས་ད་ང་ཚོ་གི་ད་དེ་རྗེས་ལ་ང་ཚོ་གི་ལུང་འདྲེན་25་ནས་29་བར་ཅིག་ལྟ་དགོས། དེའི་ནང་ལོགས་ནས་ད་ལོ་གསུམ་གྱི་རྗེས་སུ་ཆན་ལུང་། ལོ་གསུམ་གྱི་རྗེས་སུ་ཕྱི་ལོ་1792་ཀྱི་སྐབས་སུ། ད་ཆན་ལུང་ལ་གི་ཨ་ནི་ད་བྱ་མེད་པ་ལ་ལྟ་ཚུལ་དེ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡོད་ཡ། དེའི་སྐོར་རེད། དེའི་འགྱུར་བ་དེ་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ནང་གི་རྣམ་འགྱུར་དེའི་སྒང་ལ་ཡང་བསྐྱར་ལོག་འདུག་ཟེར། འོ་ཡ། ད་ད་རེས་འདི་ན་ནས་མཚམས་བཞག་ས་ན། ད་མུ་མཐུད་དུ་མ་བྱས་ན་ལུང་འདྲེན་འདི་ཚོ་མི་ཚད་ཀྱི་ལུང་འདྲེན་འདི་ཚོ་29ཕ་རོལ་ཏུ་འགྲོ་དགོས་ཡ་འདྲ་བོ་ཆགས་འགྲོ་གི་འདུག་དེ་འདིའི་སྒང་ལ་ད་དུས་ཚོད་སྒང་ནས་མང་པོ་ཆགས་ས་རེད། ཨ་ནི་ད་རེས་འདི་མཚམས་བཞག་བྱ་གི་ཡིན། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།